ཨ་ནེ་ལགས་ཀྱི་སྐོར་ལ་ཅིག་གསུངས་དང་། ལ། ཨ་ནེ་ལགས་སྐོར་ལ་ཅིག་གསུངས་དང་། ཨ་ནེ་ལགས་ག་ནས་ཕ་ཡུལ་ག་ནས་ཡིན། ཕ་ཡུལ་ག་ནས་ཡིན་ཅིག་གསུངས་དང་། ངའི་ཕ་ཡུལ། ངའི་ཕ་ཡུལ་ས་སྒ་སྐྱེ་དགུ་ཕྱོགས་རེད། ཁམས་པ། སྒ་སྐྱེ་དགུ་ཕྱོགས་རོ། རེད། ཨ་ནི་ད་ལྟ་ང་ཚོ་ཡི་གེ་ནང་པ་ཁྱུང་རྫོང་ལ་བཞུགས་རོ། ནང་པ་ཁྱུང་རྫོང་ལོ་8ནས་བསྡད་རེད། ཨོ་ལོ་ཆུང་ཆུང་ཞེ་པོ་རེད་ད། ངས་ཆུང་ཆུང་ནས་བསྡད་རེད། ལགས་སོ་ལགས་སོ། ཨ་མ་འདི་ད་བོད་ནས་སྐུ་གདུང་འདི་ནས་གདན་ཞུ་ཡོང་ར། ཨོ་ཨོ། པ་ཞབས་ཕྱི། ཁྱེད་ཀྱི་ཨ་མ་ལགས། མ་ང་ཚོ་ད། ཁྱེད་དང་ཁྱེད་རོགས་པ་རྣམ་པ། ང་ཚོ་དེ་ཆོས་གྲོགས། མི་ཟླ་བརྒྱད་དུས། མི་ཟླ་བརྒྱད། གྲྭ་རྒན་ཆོས་རྒན་འོ་རེད། ཨ་ལགས་སོ། གྲྭ་རྒན་ཆོས་རྒན་འོ་རེད། ལགས་འོ་ལགས། དེ་ནས་ད་ང་ཚོ་ཆུང་ཆུང་རེད། སྨན་བཏང་མཁན་དང་ཞབས་ཕྱི་ཕུལ་མཁན་རེད་བ། ལགས་སོ་ལགས་སོ་ལགས་སོ། དེ་བ་དེ་འདྲ་བྱས་བྱས། བོད་ལ་དེ་ནང་པ་ཁྱུང་རྫོང་ལོ་ག་ཚོད་བཞུགས་ཡིན། ལོ་མང་པོ་བསྡད། མང་ཆེ་ད་ང་སྤུ་རང་ལ་ད་ང་ཚོ་བསོད་སྙོམས་དང་སློང་ཨ་མ་ངེད་གཉིས་ལགས་སོ་བྲག་ཕུག་ལ་མང་པོ་ལགས་སོ། ཡི་གེ་སྐུ་མཚམས་བཞུགས་ཡིན་པས། བོད་ལ་ད་སྐུ་མཚམས་སྤུ་རང་ཡ་བལ་ལེ་སེང་གེ་དེ་ལ། ལགས་སོ། སྤུ་རང་བསོད་སྙོམས་སློང་ཨ་མ་ང་ཚོ་སྤྲང་པོ་རེད་བ། ལགས་སོ། ནང་པ་ཁྱུང་རྫོང་མང་ཆེ་བསོད་སྙོམས་སློང་གི་རེད། ལགས་སོ། ད་ང་ཚོ་བདེ་སྐྱབས་རིན་པོ་ཆེ་སྐུ་གདུང་གི་ད་ང་ཚོ་ངོ་མ་དངོས་སུ་ད་མ་གདན་འདྲེན་ཞུ་མཁན་ནང་ནས་ཁྱེད་གཅིག་པོ་རེད་དོ། ད་མི་མང་ཆེ་ གྲོངས་ཚར་དོ། ད་མེད་རེད། ལགས་སོ། ད་ཞབས་ཕྱི་འདྲ་དེ་རེད་ད་ང་། ལགས་སོ། འདི་རུ་ཨ་མ་གྲོངས་ཁོང་ཚོ་སྒར་པར་བྱས་དེ་ནི་ང་འདི་དུ་སོང་ཕ། ལགས་སོ། མཚོ་པད་མ་བསོད་སྙོམས་སློང་སློང་དེ་མཚོ་པད་མ། མཚོ་པད་མ་ལ་བཞུགས། མཚོ་པད་མ་ཡ་རི་ཁྲོད་ལ་ལོ་20་30ཡིན་གྱི་རེད་ད། ལགས་སོ། ཨ་ནི་ཨ་ནེ་ལགས་མཚན་ལ། པད་མ་མཁའ་འགྲོ། པད་མ་མཁའ་འགྲོ་རོ། ཨ་ལགས་སོ། མཚོ་པད་མ་མང་པོ་བཞུགས་འདུག་ཨ་ལགས། མཚོ་པད་མ་རི་ཁྲོད་ལ། ལགས་སོ། ཕུག་པ་དེ་འདྲ་རེད། འདིར་སྤྲོ་པོ་འདུག་ལགས། ཨོ་རི་ས་གཞིས་ཆགས་ཀེམ་གསུམ་པ་ལ་དགོན་པ་ལ་སྤྲོ་པོ་འདུག་ཨ་ལགས། ད་ལྟ་དགུན་ཁ་གནམ་གཤིས་དཔེ་ཡག་པོ་འདུག་ཨ། ད་ང་རང་ད་ལྟ་ང་རང་ཁུ་ཆི་ཁམས་པ་བྱས། ལགས་འོང་ལགས། ང་རང་ཁ་ལག་བཟོ། ང་རང་ཁ་ལག་བཟོ། ཉམས་ལེན་འདྲ་བོ་ག་གནང་གི་ཡོད། ཉམས་ལེན་ང་ཤེས་མ། དེ་ཉམས་ལེན་ཐག་ཆོད་དགོས་མ་རེད། ཡིན་ན། ལགས་སོ། ཆོས་མང་པོ་ཞུས་ཡིན། ལགས་སོ་ལགས་སོ། སྔོན་འགྲོ་དེ་ཚང་མ་ཞུས་ཚར་རོ་ལགས། སྔོན་འགྲོ་རྫོགས་ཆེན། སྔོན་འགྲོ། རྫོགས་པ་ཆེན་པོ། སྨྱུང་གནས་དེ་བརྒྱ་རྩ་མང་པོ་བླངས། རེད་ལགས། སྨྱུང་གནས། ང་ད་སྨྱུང་གནས་དེ་གི་ད་ཅི་ཡར་འགྲོ་མར་འགྲོ་རེད། ལགས་སོ་ལགས་སོ་ལགས་སོ། མང་པོ་ལེན། ལགས་སོ། ལོ་8ནས་ད་བར་དུ་སྨྱུང་གནས་ལེན། ཨོ་ཧོ་ཧོ་ཧོ། 100བརྒལ་ཚར་རོ་སྨྱུང་གནས། 200་300ལ། ཨོ་ཧོ་ཧོ་ཧོ། ལོ་ད། དཔེ་དཔེ་རེད་དཔེ། པ་པ་པ་པ། སྨྱུང་གནས་དེ། ལགས་སོ། བསྙེན་པ་འདྲ་འདོན། ལགས་སོ་ལགས་སོ། ཉམས་ལེན་ད་སོ་སོ་ཐག་མི་ཆོད་རོ། རེད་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 ལགས་རེད་ལགས། སོ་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 ལག་པ་རོ་ལགས། ད་སོ་སོ་ཧ་གོ་རོ། ད་ཚང་མ་ཚང་རེད་དེ། མ་ཞུས་ཞུས་ད་མང་པོ་བླ་མ་ཆེ་རེ་ཆེ་རེ། བདུད་འཇོམས་རིན་པོ་ཆེ་མཇལ་མྱོང་རོ། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འཇིགས་སྐྲག་ཡེ་ཤེས་རྡོ་རྗེ། གཏེར་གསར། གཏེར་གསར་འཇིགས་སྐྲག་ཡེ་ཤེས་རྡོ་རྗེ། དབང་ལུང་ཚང་མ་ཞུས་ཚར་ཡོད་འགྲོ། ལགས་སོ་ལགས་སོ། དེ་ནས་དིལ་མགོ་མཁྱེན་བརྩེ་གསང་སྔགས་མཛོད། ལགས་སོ་ལགས་སོ། ཨོ་དེ་ནས་པད་ནོར་རིན་པོ་ཆེ་རིན་ཆེན་གཏེར་མཛོད། རིན་ཆེན་གཏེར་མཛོད་རེད་རེད། ལགས་སོ་ལགས་སོ། ཆོས་མང་པོ་ཐོབ་རེད། མང་པོ་ཞུས་འདུག་བླ་མ་ཆེ་རེ་ཆེ་རེ། ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་ནས་མཚོ་པད་མ་རི་ཁྲོད་ལ་ཕུག་པ་ལ་བྱས། དེ་ནས་བླ་མ་ཡག་པོ་རེད། ལགས་སོ་ལགས་སོ། རེད། སྐྱིད་པོ་བྱུང་། བསོད་སྙོམས་སློང་། དང་པོ་ད་བསོད་སྙོམས་སློང་མ་ང་ལ་གཉེན་སྤུན་དང་ཨ་མ་མེད། ལགས་སོ་ལགས་སོ། དེ་བསོད་སྙོམས་ཡག་པོ་དེ་ཚང་མ་ད་བླ་མ་ཨང་ཚོ་བཀའ་དྲིན་ལ། ལགས་སོ། ཡག་པོ་བྱུང་། ལགས་སོ། དེ་ནས་ད་ཕུག་པ་དེ་ང་ཚོ་ཁུ་ཤེས་ཁམས་པ་རེད། ལགས་སོ་ལགས་སོ། འདི་གཅོད་བཏང་གནང་གི་ཡོད་མཚམས་མཚམས། དེང་སང་ང་གཅོད་བཏང་མེད། ངོ་མ་བཏང་གནང་གི་ཡོད་ཁྲོས་མ། ལགས་སོ་ལགས་སོ། ངོ་མ་ད་གཅོད་བཏང་། ལགས་སོ་ལགས་སོ། ཁྲོས་མ་ད་ང་ཚོ་ནང་པ་ཁྱུང་རྫོང་ཁྲོས་མ་གཙོ་བོ་རེད་བ། རེད། ཉམས་ལེན་གཙོ་བོ་ཁྲོས་མ། གཙོ་བོ་རེད། ད་ཁྲོས་མ་དེ་དྲག་པོ་བརྩི་གི་འདུག་བ་ལགས། རེད། ད་ང་ཚོ། ཁྲོས་མ་བསྙེན་པ་ད་པུ་ར་བཀྱག་ཚར་རེད། ལགས་སོ། ཨ་ནི་ལགས་སོ་ལགས་སོ་ལགས་སོ། ཨོ་ཧོ་ཧོ། ད་ཁ་འདོན་བྱེད། སྨོན་ལམ་འདོན། བཤགས་པ་འདོན། གསོལ་ཁ་འདོན། ཟླ་རུ་གྲོགས་མི་ལམ། ལགས་སོ་ལགས་སོ། ད་ཁུ་ཤི་ཁམས་པ་རེད་ས། ལགས་སོ་ལགས་སོ། ད་སྐྱིད་ཤོས་རོགས་ལ་འདི་ད་ཡིན་ད་ཡིན། ད་མི་དེ་ཁྲིད་ནས་སྒོར་ཏོག་རེ་ནས་ཉིན་རེ་བལྟས་ན་འདི་ཕྱག་ཆེན་པོ་བྱས་ང་རང་། ལགས་སོ་ལགས་སོ། ཤ་དང་མ་འདྲ་ས། ལགས་སོ་ལགས་སོ། ལགས་སོ་ལགས་སོ། ད་སྐྱིད་པོ་རེད། ལགས་སོ་ལགས་སོ། ད་འུ་ཐུག་ན་དགོན་པ་ཁའི་རོགས་པ་འདྲ་བྱེད་དགོས་ཀྱི་རེད། ལགས་སོ་ལགས་སོ། སོ་སོ་དགོན་པ་རེད། ལགས་འོང་ལགས་འོང་། བླ་མ་ཡག་པོ་འདུག་ཨ། བླ་མ་ང་ཚོ་འགྲིག་པོ་རེད། ལགས་འོང་ལགས་འོང་། རྩ་བའི་བླ་མ་ཡང་སྲིད་རེད་བ། ལགས་འོང་ལགས་འོང་། བདེ་སྐྱབས་རིན་པོ་ཆེ་གི་ཡང་སྲིད་གསུམ་པ་རེད་བ། ད་སྐུ་ཕྲེང་གསུམ་པ། ཡབ་དང་། ཡབ་དེ་རེད་བ། བརྒྱད་པ་རིན་པོ་ཆེ། བརྒྱད་པ་རིན་པོ་ཆེ། ལགས་སོ་ལགས་སོ། ལགས་སོ། ཨ་ནི་ད་ཐང་གོ་ད་ཨོམ་ལོ་རེད། ལགས་སོ། ཡིན་ན་ཉམ་ཆུང་ཆུང་འདུག་ད་ལགས་སོ། འདི་ཧ་མི་གོ། ལགས་སོ་ལགས་སོ། ཡ་ཡ། ལགས་སོ། རེད་རེད་ལགས་རེད། ད་ལྟ་ཨ་ནེ་ལགས་བཞུགས་པའི་སྐབས་སུ་ལ་སྐུ་གདུང་ཡོད་རེད་པས། ཡང་རིན་པོ་ཆེ་བཞུགས་ཡོད་རེད་དེ། སྐུ་གདུང་རེད། སྐུ་གདུང་རང་རེད་བ། ལོ་མང་པོ་ཡིན་གྱི་རེད་བ་ལགས། སྔོན་མ་ནས་ལོ་ཡིན་ས་རེད། ལོ་བརྒྱ་ཕྲག་འགྲོ་ཡོད་ཀྱི་རོ། ཡིན་གྱི་རེད། འགྲོ། ལོ་བརྒྱ་ཕྲག་ཡིན་ད་ཡིན་ད་ལྟ། སྤྲུལ་སྐུ་བར་བ་དེ་ད་ལྟ་སྐུ་པར་འདུག་ག་ལའོ་ལའོ། ཁོང་འདི་ག་ཚོད་འདུག་ང་འོང་དུ། ཨ་ལེ། ཆུང་ཚ། སྐུ་སྐྱེ་དེ། ཁོང་སྐུ་གདུང་གཉིས་པ་རེད་བ། ཨ་ནི་ལགས་ཡ་གི་ནང་པ་ཁྱོད་ཚོ་ལ་ཕེབས་དུས་རོ། ངའི་རྩ་བའི་བླ་མ་ཁོང་། ཨ་ལགས་སོ་སྐུ་སྐྱེ། ཁོང་ད་སྐུ་གདུང་གཉིས་པ་ད་ལྟ་སྤྲུལ་སྐུ་དེ་གསུམ་པ་རེད། རེད་ཨ་ལེ་ལགས་སོ་ལགས་སོ་ལགས་སོ། ཨ་རེ་དེ་དུས་དཔེ་ཆུང་ཆུང་ཡིན་ཟེར་རོ་བོད་ནས། རེད་བོད་ནས། ཨ་ནི་སྐུ་གདུང་དེ་ཡིན་ན་མ་གདན་འདྲེན་ཞུས་ཤག་རོ། རེད། བོད་ནས་ཚུར་གདན་འདྲེན་ཞུས། ད་རྒྱ་མི་གི། 1959་རོ་ཨ་ལ། འོ་དེ་ང་ནི་ཧ་མི་གོ། ལགས་ལགས་ལགས། ད་རྒྱ་མི་སླེབས་ནས་རོ། རྒྱ་མི་སླེབས་ཡག་སླེབས་རེད། ལགས། སྤུ་རང་ལ་རྒྱ་མི་སླེབས་ཚར་སླེབས་ཚར་འདུག་ང་ཚོ་སྨྱུང་གནས་སྐབས་སུ་ཟླ་བཞི་པ་སྨྱུང་གནས་ལེན་ཚར་ཚོད་དེ་ནས། ལགས། ལགས། ད་འདི་ང་ཚོ་འདི་སྐུ་གདུང་གདན་འདྲེན་ཞུས་པའི་སྐབས་སུ་ལ་དེ་འདྲ་བའི་ཀལ་ཀ་ཏ་རེད་བ་ལ། འདི་རྒྱ་གར་གྱི་བརྟག་དཔྱད་བྱས་ནས་དེ་སྐུ་གདུང་ཀལ་ཀ་ཏ་མ་རེད། ག་བ་རེད་ལ་ས་ཆ་དེ། ས་ཡ་བརྟག་དཔྱད་བྱས་ས་རི། བྲག་ཕུག་ཟེར་མཁན་དེ་རེད། ས་ཡ། ས་མཚམས་ས་མཚམས། ས་མཚམས་རེད། བྲག་ཕུག་བྲག་ཕུག་ད་ལྟ་རྟ་དབང་ཕྱོགས་དེ་ནས་ཡིན་གྱི་རེད། མ་རེད། རྟ་དབང་། འབྲུག་བྱང་ལྷ་བུ། བྱང་ལྷ་བུ། བྱང་ལྷ་བུ་ནས་རེད། ལགས། ཤ་འོག་ལགས་ལགས། ཤ་འོག་ནས་རེད། ཤ་འོག་ལགས་ལགས་ལགས། བྱང་ལྷ་བུ་ཟེར་ཤ་འོག་ཟེར་འོ་དེ་ནས་མར་ཕེབས། ཤ་འོག་ཟེར་མཁན་ཅིག་འོ་ར། ལགས་ལགས། འོ་དེ་དེ་ནས་དེ་ནས། བྲག་ཕུག་ཟེར་ན་ལ་སུལ་རྒྱ་གར་ཐོན་ནས། ལགས་དེ་ནས་པུ་ལི་སི་འདུག་ག་ཨ་ལས་རྒྱ་གར་དེ་ཚུར། པུ་ལི་སི་དེ་ང་ཚོ་མི་བཏང་འདུག་ག་ལའོ་ལའོ། དེ་ནས་འདི་ཁབ་རྒྱབ་སེ་འདི་ལྟར་སེ། ང་ཚོ་ད་ཨ་ནེ་གཉིས་ཡོད་རེད། ངའི་ཨ་ནེ་གཉིས་མ་མེད། ལགས། དེ་ནས་ཁོ་གཅིག་འདུག་ག་ལའོ། ཁ་ལག་བཟོ་མཁན་དང་དེ་འདྲ་ཅིག་མ་ན་སྐུ་གདུང་ཇུས་གཏོགས་འདུག་མེད་ལ། རེད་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 རེད། ཁོ་ཚོ་གྲྭ་རྒན། རེད། ཁོ་ཚོས་ཀྱི་ད་དེ་བརྟག་དཔྱད་བྱེད་དགོས་རེད་ལབ་ཡིན་གྱི་རོ། པུ་ལི་སི། བརྟག་དཔྱད་བྱེད་ཀྱི་ཟེར་ང་ཚོ་མི་བཏང་ཟེར། དེ་ནི་ཁྲག་གསོན་པོ་གསོན་པོ་ཐོན་ཟེར་གྱི་འདུག་ཟེར་འདུག་དེ་དེ་སྐུ་གདུང་གི་ད་དེ་སྐུ་ཤ། སྐུ་ཤ། དེ་བ་དེ་ནི་ཟེར། ཨ་ནི་སྐུ་གདུང་སྤྱིར་བཏང་བོད་ལ། དེ་ཡི་གེ་བྲིས། ལགས་ལགས། དེ་ཟན་རིལ་བྲིས། དེ་འདྲ་བྱེད་ཀྱི་འདུག་བ། ཨོ་རེད་རེད། ཟན་རིལ་བྲིས་ནས་སྟག་རིས་སྐོར་ལ་ཡོད་རོ། དེ་སྟག་རིས་སྐོར་ནས་དེ་ཐུག་སོང་ཟེར། དེ་ནས་ཤ་འོག་ལ་ས་སོང་སོང་ཟེར། ལགས། ཡང་གཅིག་བརྒྱབ་ན་ཤ་འོག་ལ་ས་སོང་སོང་ཟེར། ཨ་ལེ་ལེ། ཡང་གཅིག་སོང་ན་ཤ་འོག་ལ་ས་སོང་སོང་ཟེར། ཨོ་ལགས། དེ་ཤ་འོག་ལ་ས་འོང་ནས། ལགས། མི་ཐོག་ཁྱི་ཐོག་འགྲོ་ས་མི་འདུག་ཨོ། ལུག་ལམ་ཅིག་འདུག་ཨོ། ལུག་ལམ་ཅིག་དེ་ཚེ། ལགས། དེ་དེ་ལ་འོང་། སྒོ་ཕི་ཏ་ཐོན་ཀྱང་འཇའ་ཤན། ཨོ་ཧོ་ཧོ་ཧོ། སྐུ་གདུང་། སྐུ་གདུང་ལ་འཇའ་སོང་། འོང་། འཇའ་སོང་། ཁོང་རང་དགོན་པ་སྒོ་ཐོན་དུས། ལགས། འཇའ་གཅིག་ས་ཕར་འཇའ་གཅིག་འདུར་གཅིག་འཇའ། ང་ཚོ་འཇའ་ནང་ལ་འོང་། ཁོང་རང་བསྟན་ཞིང་། ཨ་ལ། དེ་འདྲའི་སྒམ་ནང་བཞུགས། དེ་ནས་མི་གཅིག་འདུག་ཉལ་ཁྲི་གཅིག་ཤིང་ཁྲི། ཨོ་ཧོ་ཧོ་ཧོ། འཇའ་ཤིང་ཁྲི་ང་ཚོ་ད་ལྟ་གཡག་བདུན་ཡོད། ལགས་ལགས། གཡག་གཅིག་ལགས། མཆོད་རྫས་མང་པོ་ཁྱེར་ཡོད་རེད། ཨོ་ཧོ་ཧོ་ཧོ། ངས་ནི་མི་མདའ་བདུན་བྱས་གཡག་བརྒྱད་ཚོད་རེད། ལགས་ལགས། དེ་བ་དེ་ནི་བྱས་ཏེ། དེ་ག་ལེ་མི་ཐོག་གཅིག་མི་འདུག་ལགས། ལམ་དེ་ལུག་ལམ་འདྲ་ཐབས་ཆག་འདུག་ཨོ་ཧོ་ཧོ་ཧོ། དེ་དེ་འདྲ་དེ་འདྲ་འོང་རེད། ལགས། རྒྱ་མི་མི་འདུག་མི་བོད་པ་མི་འདུག་ཅི་ག་མ། ལགས། ཨོ་དེ་ལ་རྒྱབ་དུས་དེ་ཞག་ཅིག་མི་འདུག་ཁ་མང་པོ་འདུག་ཨ། ལགས་ལགས། དེ་ལ་འོ་དེ་ཁ་ནང་བསྡད། ལགས། དེ་ང་ཚོ་བསྡད་ནས་དེ་ལམ་ཐ་མ་བབས་དགོས་ར་རྒྱ་གར་ས། རེད། མ་བབས་ནས་དེ་ད་ལམ་མ་རྙེད་ན་དཀའ་ལས་འོ་ར། རེད་རེད་རེད། དེ་ནས་འདི་ཚོས་ཁོ་ཚོ་དགོང་དག་ང་ཚོ་བསྡད། ལགས། སྔ་དྲོ་ཁོ་ཚོ་ལམ་བཙལ་ག་འགྲོ་སོང་། ལགས་ལགས། ལམ་བཙལ་ག་སོང་ནས་ཁོ་ཚོ་མིག་ཕིན། ཨ་ཧོ་ཧོ་ཧོ། ཨ་བོ་སེང་དང་ཁོ་ཚོ་མི་གྲྭ་ཆུང་ཀརྨ་དང་། མིག་འདི། མིག་ཕི། ཕི་ཨོ། ཨོ་མིག་ཕི། མ་མཐོང་ཆགས་ཡོད་རོ། དེ་ཞག་མ་གཉིས་ལུས་སོང་། ཨོ་ཧོ། དེ་རྒྱབ་ལོགས་ང་ཚོ་སྐྱིད་ཤང་བསྡད་དང་ལགས་ལགས། ལྷོད་ལྷོད་བྱས་ངལ་གསོ་རྒྱབ་བྱས། དེ་ཤམ་ཤམ་ན། དེ་ནས་གྲྭ་ཆུང་ཀརྨ་ཟེར་ཁོ་མོ། འདི་བར་བཞུགས་མཁན་དེ་མ་རེད་བ། རྨི་ལམ་ཁུག་ད་གྲོངས་ཚར་རེད་ཚང་ཁོ། གྲྭ་ཆུང་ཀརྨ་མིག་བར་ལ་བཞུགས་ཡིན་པ། ཨོ་ཨོ་དེ། རྩ་ནས་བཀའ་མོལ་གསུང་མི་འདུག་ཁོང་། ཨོ་ཁོང་ནི་འདི་རུ་བལྟས་ཚེ་ཁོང་སེམས་པ་བདེ་མོ་མ་བྱུང་སོང་། གྲོངས་འགྲོ་དེ་དཔེ་ཡག་པོ། དེ་ལ་ཕེབས་ནས། ཨོ། གཤམ་ལ། བཀའ་མོལ་ཅི་གསུང་མི་འདུག་བསོད་སྙོམས་ཕེབས་བཞུགས་འདུག་ཨོ་ཨོ་གྲུབ་ཐོབ་བྱུང་། གྲུབ་ཐོབ་རེད་འདུག་ཁོང་། ཨོ་ཨོ། ང་ཚོའི་སྤུ་གུ་རྙེད་ཀོ་ང་ཁོང་ལ། ཨོ་ཨོ་དེ། ཨ་ནི་དཔེ་ཁོང་ནི་ཧང་སང་ཡ་ཅིག་རེད་འདུག་དཔེ་ཡག་པོ་རེད། ཡག་པོ། གཤེགས་དུས་དེ་ནི་ཁོང་འདི་དཔེ་རྡོ་རྗེ་སྐྱིལ་ཀྲུང་བཞུགས་ཟིག་འདུག་ཨོ། རེད་པས་ལགས། དངོས་གནས། རེད་རེད། གྲྭ་ཆུང་ཀརྨ། མ་གི་ཐ་བ་བ་གྲྭ་ཆུང་ཀརྨ་ཟེར་གཅིག་ལོང་། སྟོང་ཉིད་ཟེར་གཅིག་འོ། ལོང་ལོང་ལོང་། འོ་དེ་གང་པོ་སྐུ་གདུང་གདན་ཞུ་མཁན། ཨོ། དེ་ཡིན་ས་ར་ངས་སུ་ཁོང་ག་ནས་ཕེབས་ལ་དེ་འདི་ཤེས་མི་འདུག་ཨ་བོ་ཟེར་འོ་བ། ཨོ་ཁོང་ཚོ་རེད། ཨོ། ཨོ་ཐུགས་རྗེ་ཆེ། ད་ལྟ་ཨ་མ་མཁྱེན་གྱི། ལགས། བྱང་ཆུབ་སྐར་མ་སྐོར་ལ་ངས་བྲིས་རེད་བ། བཤད་ཡ་མི་འདུག་ད་ལྟ་ཨ་ནེ་ལགས་ལ་གསུང་ཡ་འདུག་བ་ཚང་མ། ཁོ་དེ་སེམས་པ་བདེ་མོ་རང་མ་བྱུང་སོང་། དེ་ལ་རླན་ཆགས་ཡིན་ས་རེད་བ། དེ་འདི་རླན་ཆགས། གཤམ་གཤམ་ཆགས་སོང་ཅི་ཡིན་ཟེར་ཡ། ཁོང་གིས་འདི་ཅན་ད་ག་རི་སྡེ་བ་ཕེབས་ནས་གད་སྙིགས་དེ་ཚོ་སྒྲུག་གི་འདུག་ཨ། གད་སྙིགས་དེ་ཚོ་སྒྲུག་གད་སྙིགས་ཕར་གཡུག་དེ་གནང་གི་འདུག་དེ་གཤམ་ལ་ག་རེ་ཡིན་ན་ཁོང་གྲུབ་ཐོབ་ཅོག་འདྲ་ཆགས་འདུག་ལགས་སོ། ལགས་སོ། གྲོངས་འགྲོ་དུས་ཡག་པོ་འདུག་ཟེར། གྲོངས་དུས་རྡོ་རྗེ་སྐྱིལ་ཀྲུང་བཞུགས་འདུག་ཟེར། འོ་དེ། ཞབས་སྒོམ་སྐྱོན་ནས་བཞུགས་འདུག་ཟེར། ཐུགས་དམ། དཔེ་ཡག་པོ་འདུག་ཟེར། ནོ། འོ་དེ་དགེ་རྒན་རིམ་བྱུང་ཟེར་ཅིག་བར་བདེ་སྐྱབས་རིན་ཆེན་སློབ་མ་ཨ་ཏི་དགེ་ཕྲུག་བྱས། དེ་ཁོང་དུ་དེ་ཁྲིད་འོང་རེད། ལགས་སོ་ལགས་སོ། ཁོང་སྔོན་མ་ད་གངས་རིན་པོ་ཆེ་ཡི་རི་རབ་ཕུག་ཟེར་ཅིག་བྱ་བ་རེད། རི་རབ་ཕུག་གི། རི་རབ་ཕུག་དེ་འབྲུག་པ་བཀའ་བརྒྱུད་རེད། འོ་དེ་རེད། ལགས་སོ། དེ་དགེ་རྒན་རིམ་བྱུང་དགེ་ཕྲུག་བྱས་དེ་ཁྲིད་འོང་། ཨོ། དགེ་རྒན་རིམ་བྱུང་གི་དགེ་ཕྲུག་རེད་བ། ལགས་སོ་ལགས་སོ། རྒྱལ་བ་རིན་པོ་ཆེའི་སློབ་མ། རེད། དེ་ཆེན་དེ་གཤམ་ལ་ཁོ་ཚོ་པད་མ་མཐུ་སྟོབས་ཟེར་འདི་རྒྱ་གར་ཁམས་པ་ཁིག་བླ་མ་རེད་འདུག་ཨ་ལས། ཁོ་སྔོན་མ་རྒྱ་གར་ཁ་རྐྱང་བསྡད་འདུག་ག་ཤུགས་ཆེན་པོ་འདུག་ག་ལགས། སྔགས་པ་ཚོ། ཨོ་ཧོ། ཨོ་ཁོ་དེ་རྒྱ་གར་ཁམས་པ་ང་ཚོ་སྐུ་གདུང་རྩ་ཆེན་པོ་འདི་ལ་གདན་ཞུས་ཡོད་ཟེར། ཁོ་ཤུགས་ཆེ་ཤོས་རེད། དེ་ཁོ་གི་མ་འདི། གྲྭ་འུར་གཡོག་ལ་ཕྱི་སེ་སེ་འདེའུ་སེང་ས། སེ་འདེའུ། ཨོ་སེ་འདེའུ། དེ་ས་ཆ། ས་ཆ་རེད་བ། ས་ཆ་རེད། རྒྱ་གར་བྱང་པ་ཤ། ཨ་ལས། དེ་ང་ཚོ་དེ་རུ་ཅན་དེ་ཀུན་རྒྱ་གར་ཁམས་པ་མང་པོ་གདན་ཞུ་སླེབས་བྱུང་། ལགས་སོ། དེ་ནི་ང་ཚོ་དེ་ནི་ཁོ་ལམ་ལྟ་ཁེལ་འདུག་དེ་ནི་རོགས་པ་བྱས་སོང་ང་། ལགས་སོ་ལགས་སོ། དེ་མ་བབས་དེ་འདི་ན་བབས་དགོས་འདུག་ལགས་སོ། ཐུར་ལ་མ། ཨོ་ཐུར་ལ། དེ་རྒྱ་གར་ས་སླེབས་ར། ཨོ། དེ་མ་བབས་ས་ནི་དེ་ནི། ཁོ་རོགས་པ་ཡོང་ཡག་པོ་ཞུ་བྱུང་འདུག་དེ་ནས་ང་ཚོ་གཡག་སྐྱབས་གཡག་ཁོ་ལམ་སང་དེ་སྔ་དྲོ་ཁོ་ཚོ་ཕར་འགྲོ་དགོས་རེད། ཨོ། ང་ནི་ཡང་རྒྱ་གར་བཏང་གི་མ་རེད། བཏང་མ་རེད་བ། གཡག་ཕར་ལོག་བཏང་། ཨོ། གཡག་ཕར་ལོག་དེ་ང་ཚོ་ཁ་ཤས་ཅིག་དེ་གྲྭ་འུར་དེ་དེ་ནས་བརྟག་དཔྱད་བྱས་ཡོད་ས་རེད། ལགས་ལགས་ལགས། ངས་ཨ་ནི་གཉིས་ཡོད་རེད་མེད་གཏོང་མཁན་དང་དེ་གཡོག་ལས་ཀ་བྱེད་ཀྱི་རེད། དེ་ཡར་ཇུས་གཏོགས་མེད་ར། ལགས་ལགས་ལགས། དེ་འོ་དེ་བྱས་སོང་དེ་མ་དེ་སེ་འདེའུ་སླེབས་རེད། ལགས་ལགས། གྲྭ་འུར་སེང་གེ་དེ་ལ་ཐོན་ནང་དེ་པུ་ལི་སི་བཏགས་འདུག་བ། ཨ་ལས་གྲྭ་འུར་ལ་གྲྭ་འུར་མ་ཐོན་ནས་ནི་པུ་ལི་སི་ཡོད་ས་རེད་བ། རྒྱ་གར་པུ་ལི་སི། གྲྭ་འུར་ཁོ་རང་ལ་དེ་བརྟག་དཔྱད་བྱས། ལགས། གྲྭ་འུར་ལ་བརྟག་དཔྱད་བྱས། སེ་འདེའུ་ལ་ང་ཚོ་བསྡད་ས་ད་ལྟ་ཨ་མ་འདི་འདུག་བ། རྒན་འཆི་མེད། ལགས་ལགས། བ་འདི། རྒན་འཆི་མེད་རྒན་འཆི་མེད། རྒན་འཆི་མེད་ཁོ་ཚོ། སྒྲོལ་མ་ཧྲི་ཆོས་ཁོ་ཚོ། སྒྲོལ་མ་ཧྲི་ཆོས། ཁོ་ཚོ་གང་ག་ང་ཚོ་གཅིག་པ་རེད། སེ་འདེའུ། ལགས་ལགས་ལགས། ཨ་ཅུར་གཞིས་ཆགས་ལོ་གསུམ་མིན་ན་བཞི་ཡིན་ན་གཅིག་བསྡད། ཁོ་ཚོ་ཧ་གོ་ང་ཡས་མི་འདུག་ཡི་གེ་ཞུ་ཡོད་རེད་ལ། འོ་དེ་སེ་འདེའུ་ལ་ང་ཚོ་བསྡད་རེད། སེ་འདེའུ་བསྡད་ནས་དེ་ནས་ཡང་དཔོན་པོ་ར། ལགས་ལགས། དེ་དཔོན་པོ་དེ་ཨིན་ཇི་ནམ་མཁའི་ཁྱུང་ཚང་དེ་སྐུ་ཡག་འདུག་རྩ་ཆེན་པོ་འདི་འདྲ་འདུག་འོ་ནི་གྲྭ་རྒན་ཤོར་མཁན་ཉམ་ཆུང་ཁ་རྒན་གོག་ཁ་རྐྱང་རེད་ཟེར། དེ་རྒན་གོག་ཁ་རྐྱང་རེད། ད་ཁོང་རང་ག་ལ་ཕེབས་ན་ཕེབས། མཚོ་པད་མ་ཕེབས་ན་ཕེབས། མོན་གྷོ་ཏྲ་ཕེབས་ན་ཕེབས་སོང་ངས་ཟེར། ཨ་ལས་ལགས། སྐུ་ངོ་དེ་གས། ལགས་ལགས། ཡང་གྲྭ་རྒན་དེ་ད་སྟག་རི་ཁོ་འདི་ནས་བླ་མ་ཀ་དག་འོ་རེད། བླ་མ་ཀ་དག་བླ་མ་ཀ་དག་བླ་མ་ཀ་དག་འོ་རེད། འདི་འོ་རེད། ཕྱུག་ཚང་གྲྭ་ཆུང་ཟེར། སྡེ་དགེ་གྲྭ་ཆུང་ཟེར་མང་པོ་འདུག་ཨ། ལགས་ལགས། ཉི་མ་གསེར་རྟ་རིན་པོ་ཆེ་ལ། ལགས། ཁོ་ཚོ་གིས་ཡིན་གཅིག་མིན་གཅིག་ཨོ་རི་ས་ལ་ཤོག་ཨོ་རི་ས་ལ་ཕེབས་རོགས་བྱེད་ཟེར་སྐུ་ཚོགས་ཚེ་དབང་ཞུས། ལགས། དེ་ནས་ཁོ་ཚོ་དེ་ཁོ་ཚོ་དཔེ་ཨུ་ཚུགས་བརྒྱབ། དེ་ཁོ་ཚོ་ད་ཡང་གྲྭ་རྒན་ཀྱང་ད་ཁོང་རང་ག་རུ་ཁྱེར་ན་རེད་ཟེར། ཡང་སྟག་རི་ཁོ་ཡང་ཨོ་རི་ས། ཡང་ཨོ་རི་ས། ཡང་ཨོ་རི་ས། ཨོ་ཧོ་ཧོ། ལགས་ལགས། དེ་འདི་འགྲོ་དོན་འོང་རྟགས་རེད། རེད་རེད་རེད་རེད། དེ་འདི་ལེགས། ལགས་ལགས་ལགས། ཀྱ་དེ་སྐྱོ་བོ་འདུག་འདི། དེ་དུས་དཔེ་སྐྱོ་བོ་རེད་བ། གཞིས་ཆགས་དཔེ། སྐྱོ་བོ། ད་འདི་རྫ་མ་ཁང་པ་འདུག་ 60 70་ནང་ལ་དཔེ་སྐྱོ་བོ་རེད་བ། ཨོ་སྐྱོ་བ་ལ་རྩྭ་ཁང་། དེ་ནི་རྩྭ་ཁང་འདི་འབུ་མང་པོ་ཡོད། འབུ་དང་དེ་ནི་ཞིང་ཁ་ཐམས་ཅད་བཏབ་དགོས་ར། ལགས་ལགས། དཀའ་ལས། དེ་དཀའ་ལས་འབུ། ཚད་པ་རེད་བ། ཚད་པ། ཟས་ཟ་ཡ་མེད་བ། ཟ་ཡ་མེད། ཨ་ནི་ཀ་ད་ངས་ཡིད་ལ་ཡིད་བརྒྱབ་སྟེ་བསོད་སྙོམས་སློང་ག་ལགས། ཨོ་ཧོ་ཧོ། བསོད་སྙོམས་སློང་ན་དབུ་རས་ཐམས་ཅད་བཅད་གོ། ཡོད་མ་རེད། ཁོ་རང་ཚོ་ལ་ཟ་ཡ་མེད། སང་ལ་ཉལ་ཏེ། ཨ་ནི་ཀ་ད་ཁོང་འདི་ལ་དཔེ་རྒྱུན་རིང་པོ་བཞུགས་སོང་། ཨ་ནི་ཀ་ད་ང་ཐེངས་མ་གཅིག་སླེབས་དུས་བཞུགས་ཤག་ཨ་ནི་ཀ་ད་ངས་མ་ཡང་ཁོམ་རང་ཕ་ཡུལ་གཅིག་པ་མ་ཕ་ག་རུ་ཡིན་ན་གཞིས་ཆགས་ཚོས་ཁྱེར་འདུག་བ། ཨ་ལས། དེ་ནི་སྐུ་གདུང་དྲན་གྱི་འདུག་ཟེར་ཡང་འདིར་སྐྱོལ་ཞིག་ཟེར། བྱས་ཙང་ཕ་གི་བཞུགས་ཤག་དགོན་པ་རྙིང་པ་ཡོད་བ། ཨོ། འདི་ཕ་ཆུ་དེ་བཞུགས་ཤག་ཨོ་སྔོན་མ་ང་ཐེངས་མ་གཅིག་གུང་སེང་སླེབས་དུས། དཔེ་ཡག་པོ་བཞུགས་འདུག་རྗེས་ལ་གཅིག་གུང་སེང་ཡོང་དུས་ཨ་ནི་བཞུགས་མི་འདུག་ཨ། གཤགས་ཚར་འདུག་ཨ། ཨོ་རེད། གཤགས་དུས་ཡང་དཔེ་མི་སྲིད་ཡ་མཚན་ཤག་ཟེར་འདུག་ཟེར་འདུག་ཅིག་གི་ལྕགས་འདི་འདྲ་ཟུག་འདུག་ཟེར་འདུག་ཟེར། དངོས་གནས་རེད་བ་ལ། རེད། ཨ་ནི་ཀ་ད། ཨ་ནི་དཔེ་ཡ་སྙིང་རྗེ་ད། ཉམས་ལེན་དཔེ་ཡག་པོ་ཟེར་རོ། ད་མི་སེང་གེ་འདི་ནང་ཉམས་ལེན་ཡིན་ཟེར་བ་ཡིན། ཡོན་ཏན་ད་ཡང་འཇུག་མེད། ད་གྲྭ་རྒན་ཤོར་རྒན་ནང་འདུག་ག་ཁྲེལ། ད་ང་ཚོ་སྤུ་གུ་ར། རེད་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 རེད། དེ་ཡང་ཨ་ནི་འདིར་གྲུབ་ཐོབ་ཅོང་འདུག་ག་གྲུབ་ཐོབ་འགྲོ་ཞིག་རེད་འདུག་ད། ཁྱི་མཉམ་པོ་ཁ་ལག་ཟ་དེ་ང་ཚོ་དེ་ག་མེད། ཨོ་ཧོ་ཧོ། དེ་འདྲ་འདུག་ཡག་པོ། དེ་ཨ་ནི་ཀ་ཙང་འདི་གྲོངས་རེད། ལོས་ལོས་ལོས། གྲོངས་སེ། ལོས། མི་མང་ཆེ་སེན་དེའུ་གྲོངས། ལོས། སེན་དེའུ་ཟེར་ད་ཡི་གེ་ས་མཚམས་དེ་རེད་བ། འོ་ཡི་ས་མཚམས་ང་ཚོ་ལོ་གཉིས་ཡིན་ན་གསུམ་ཡིན་ན་གཅིག་བསྡད། ལོས། འབུམ་སྡེ་ལ་རྩ་དེ་བ་མ་རེད་བ། འབུམ་སྡེ་ལ་ཟེར་ས་དེ་བ་འབུམ་སྡེ་མ་རེད་བ། ལོས། སེན་དེའུ་ཟེར་དེ་ག་བ་སྐྱེ་ཡོད་ན་ས་ཆ་ད་དེ། བྱང་ལྷ་བུ་ཕྱོགས་རེད། བྱང་ལྷ་བུ་ཕྱོགས་ཨ། ལོས། འདི། དར་དུ་ར་ཟེར་མཁན་འདུག་བ། དར་ཨ་སམ་ཕྱོགས་ཡིན་གྱི་རེད་བ་ད། ཨ་སམ་ཕྱོགས་མ་རེད། དར་དུ་ར་ཟེར་ཡ་བྱང་ལྷ་བུ་ཕྱོགས་རེད། སྟོད་མངའ་རིས་ཕྱོགས་འགྲོ་ས། ལོས་ལོས་ལོས། བྱང་པ་རེད། བྱང་པ་བྱང་པ་ལོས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 ། རེད། ལོས་སོ། དར་དུ་ར་ཟེར་མཁན་འདུག་བ། ལོ་ལོ་ལོ། ད་ངས་ཞེ་དྲག་ཧ་མ་སོང་དེ་ག་འདྲ་ཡིན། ཅིག་སྐད་ཆ་དྲིས་ཀྱིན་ཁྱེད་ག་ནས་འཁྲུངས་ནས་འདིར་འཁྲུངས་མ་རེད། ང་འདིར་སྐྱེས་རྒྱུར། ཨོ་དེ་ཧ་གོ་མ་རེད། ཧ་གོ་མ་རེད་ལ། ཆུང་ཆུང་ག་འཁྲུངས་རེད། ལོ་ལོ་ལོ། ལོས་ལོས། རྒྱལ་བ་རིན་པོ་ཆེ། ད་ག་རེ་མོན་གྷོ་ཏེ་གི་ན་བལ་ཡུལ་ཡིན་ན་ཅིག་གདན་ཞུ་གི་བྱས་རེད། ཨོ་དེ་འདྲ་ཅིག་ལས་ཅིག་འདུག་ལོ་རྒྱལ་བ་རིན་པོ་ཆེ་གསུངས་རེད་ས། ཨོ་འདི་གཞིས་ཆགས་དེ་བ་བཤད་གི་འདུག་བ། བཤད་གི་འདུག་བཤད་གི་འདུག་མི་མང་པོ་ལབ་གི་འདུག་དེ་ནས་ཡང་སྟག་རིག་གསུམ་སྐོར་ནས་ཨོ་རི་ས་དེ་གི་ཨོ་རི་ས་ཞུ་གི་གསུངས་ས། ཨོ་རི་ས་ཁོང་ལ་འགྲོ་འདོད་ཡོད་ས། འདི་ད་འདི་ཕ་ཡུལ་ལོག་ནས་སློབ་གྲྭ་ཡོད་མ་རེད། དགོན་པ་ཏག་ཏག་ད་དུང་ཕ་ཇོ་དགོན་པ་འདུག་བ། དེ་ག་ཚོད་མ་ནི་ཡོད་མ་རེད། ཕ་ཡུལ་ལ། ཨོ་དེ་ནས་སྐུ་འདྲ་དེ་ཡག་པོ་ཁོང་རང་སྐུ་བོ་རེད། གྲྭ་རྒན་ཆོས་རྒན་བྱིན་རླབས་ཆེན་པོ་དེ་འདྲ་འདུག་གྲུབ་ཐོབ་དེ་ནས་བསོད་སྙོམས་སློང་མཁན་ཁ་རྐྱང་རེད། གྲུབ་ཐོབ་འདྲ་བོ་རེད། ཚེས་25་མཚམས་མཚམས་ད་མང་ཤོས་ཁོ་སྨྱུང་གནས་ཅིག་ཚོགས་པ་རེད། སྨྱུང་གནས་ཁང་པ་ཡང་དགོན་པ་ཁ་ཁ་ཅིག་རེད། ལོས། དེ་སྐུ་གདུང་ཁོང་རང་དེ་མི་དད་པ་དེ་བྱང་པ་ཡིན་བོད་པ་དད་པ་གི་དེ་ནི་དངུལ་འབུལ་མཁན་དང་གཡུ་བྱུ་རུ་འབུལ་མཁན་དང་དེ་འདྲ་དངུལ་གོང་དེ་བས་འབུལ་མཁན་བྱུང་འདུག་བ། ལོས་ལོས་ལོས། དེ་སྐབས་སུ་རོ། དེ་སྐབས་སུ་རེད། ལོས་ལོས། དེ་དད་པ་ཆེན་པོ། ལོ། ད་སྐུ་གདུང་དངོས་གནས་ཁོ་ཚོ་ད་ལྟ་ཁོ་ཚོ་དུར་ཆུ་ཁ་ཤས་ཟེར་སྐུ་གདུང་འདི་འདྲ་ད་རྒྱ་གར་ས་ཆ་ལ་ཡོད་མ་རེད། ཡོད་མ་རེད་ད། ཡོད་མ་རེད། དཔེ་མི་སྲིད་ས་མཚམས་ད་དགོན་པ་རྙིང་པ་ཞེ་པོ་ཡིན་ན་མ་གཏོགས། ད་རྒྱ་གར་ས་ཐོག་ལ་ད་འདི་གཅིག་པོ་རེད་དོ། སྐུ་གདུང་འདི་འདྲ་ད་རྙིང་པ་དེའི་ནང་ནས་དེ་ནི་ད་བོད་ནས་མ། རྙིང་པ་རྙིང་མ་ན་དགོན་པ་རྙིང་ཤོས་དེ་མཚོ་པདྨ་དགོན་པ་རྙིང་པ་རེད། རེད། བདེ་མཆོག་རིན་པོ་ཆེ་དེ་ཡིན་པ། འོ་དེ་རྙིང་པ་རེད། ལོ་དེ་ལོ། བཟོ་བཅོས་བྱས་མི་འདུག་བ། ལོ་ལོ་ལོ། དེ་མ་ན་རྙིང་པ་མ་རེད། རེད། གང་ག་བཟོ་བཅོས་གསར་པ་རྒྱབ་ས་ཁ་རྐྱང་རེད། རེད་རེད་རེད་རེད། ད་སྐུ་གདུང་ནི་ག་ལ་སོང་ན་འདི་འདྲ་ནི་མེད། བླ་མ་སྐུ་གདུང་མང་པོ་ད་འདུག་ཨ། འདུག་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 འདུག། ཐུགས་རྗེ་སྐྱབས་རྗེ་རིན་པོ་ཆེ་སྐུ་གདུང་འདུག་ཟེར་ས་མཇལ་མི་འདུག་མི་འདུག་ཨ་ཕ་ཡུལ་ལ། ལགས་ལགས་ལགས། མཆོད་རྟེན་ནང་འདུག་ཨ། མཆོད་རྟེན་ནང་འདི་ཡ་མཇལ་མི་འདུག་ལགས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 ། དེ་མཇལ་མི་འདུག་ལགས་ལགས་ལགས། དེ་འདིར་ད་ཁོ་ཚོ། མཚམས་མཚམས་ལ་མི་དེ་བཀྲ། དེ་ནི་སྐུ་པུ་ར་འབུ་རྒྱབ་འདུག་ག་བཏགས་ཡོད་འདུག་ཅིག་ན་ནིང་ཞིང་བཏགས་རེད། ལོ་ལོ་ལོ་རེ་བཏགས་རོགས་སྐྱོན་མི་འདུག་ཟེར། དཔེ་རོགས་ཡ་མཚན་རོགས། དེ་ཟེར་འདུག་ག་འབུ་རྒྱབ་འདུག་ག་བཏགས་ཡོད་འདུག་ཅིག་ཧང་སང་རོགས། ཧང་སང་རེད། ད་མི་ན་ཚ་དེ་པུ་ར་བཞེས་འགྲོ་འདུག་བཞེས་འགྲོ་འདུག་ན་ཚ་འདྲ་འདྲ་མིག་ཡིན་ནི་སྐུ་གདུང་མ་གདན་ཞུ་འདུག་ཞལ་མདོག་ནག་ཆོ་བེ་འདུག་ཨ་ལེ། ཨོ་ཧོ། ནག་པོ། ངོ་མ། འབྲུམ་པ་བཞེས་རེད་ཟེར། ཨོ་ཧོ། འབྲུམ་པ་དེ་ཚོ་ཡ་བཞེས་འགྲོ་དགོས་ཟེར་རོ། བཞེས་འགྲོ་ཟེར། དེ་འདི་རུ་མིག་ནད་ན་ཚ་སྡུག་ཅག་ནས་ཁོང་ན་བཞེས་འགྲོ་ཟེར། དཔེ་རོ། ཡ་མཚན་པོ་རོ། ཨ་ནི་དབུ་སྐྲ་དེ་ཚོ་སྐྱེ་གི་འདུག་ཨོ་ད་སྔས་མ་ནི་དབུ་སྐྲ་སྐྱེས་ནས་ར་བ་བྱས་ནས། དེ་ནས་ཕ་བླ་མ་གླིང་པ་དེ་ཅིག་ཤེས་ཟེར། མཚོན་ཆ་བཏང་མཁན་ཡིན་ཏེ་སྔགས་པ་ཡག་པོ་ངོ་ས་རེད་དེ། པདྨ་རྡོ་རྗེ་ཟེར། ཨོ་ཧ་གོ་ཧ་གོ། ཨོ་འདི་མཚོན་ཆ་ཁྲིག་སྒྲིལ་བྱས་རེད། སྐྱབས་རྗེ་རིན་པོ་ཆེ་སྒྲིལ་བཅུག་མ་སོང་། ཁོང་ཚོ་སྒྲིལ་བྱས་མཉམ་དུ། མཚོན་བཏང་བཞག་ཡིན་ན་ལ། དེ་མཚོན་བཏང་བཞག་ཟེར། དེ་མ་ནི་འདི་ནས་གླང་མ་ཞུགས་ཞུགས་བྱེད་ཀྱི། ཨོ། ད་དེ་མ་བྱུང་རོགས་ལ། རེད་དེ་སྐྱེ་དགོས་མ་ད། རེད་ད་དེ་གོ་མཚོན་དེ་གོ་སྦྱར་འགྲོ་རོགས། རེད། རེད། ཞལ་མདོག་ང་རང་ཤེས་ས་མ་ཤེས་ན་འགྲིག་གོ་ན། ཞལ་མདོག་ཐུགས་ཀ་ཡག་པོ་འདུག་ཞལ་མདོག་ཡང་ཐུགས་ཀ་འགྱུར་འགྲོ། ལོས། ལོས་ལོས། མདོག་དེ་རོགས་ལ། ཨོ་མདོག་ལོས་ལོས། དེ་འོ་འདི་གང་པོ་རེད་ད། དཔེ་རོགས། རྡོ་རྗེ་སྐྱིལ་ཀྲུང་ཚུལ་བཞུགས་དེ། ཧང་སང་ཡ་རོགས། ཡ་མཚན་རེད། དེ་རྒྱ་གར་གྱི་ཡིན་ན་མ་ཅི་ཟེར་རོ་ཁུ་ནི་ཟེར། ལབ་གི་འདུག་ཟེར། དཔེ་རེད་དཔེ། དེ་རོ་ཡིན་མིན་ཁྱེད་རང་ལྟོས་བྱས་རེད། དེ་ཁྲག་སྣ་གཅིག་བཏོན་ཟེར་ང་ རེད་རེད་རེད། ཁོ་ཚོ་ཁབ་རྒྱག་གི་རེད། ཁབ་རྒྱབ་དེ་ནས་འདི་ནས་ཨོ་འདུག་སུན་པོ་ཨོ་བོ་དེ་མ་སུ་བ་ཟེར་འདུག་ཟེར། དེ་ཁ་འདི་དེ་ཧ་དེ་ཧ་གོ་ཡིན་བཏང་ན་བཏང་གི་མ་ར་རོ་ཁུར་ནས་ཟེར། ང་ཚོ་ནི་ཨ་ནི་ཡོང་ལས་ཀ་ན་ཅི་ཤིང་ཁྲིད་ཆ་སྐོར་ཁ་ལག་སོང་བ་རེད། ལོས་ལོས་ལོས། ལ་རེད་ལ་རེད། རྩ་ཆེན་པོ་རེད། ལོས་ལོས་ལོས་ལོས། བཀའ་དྲིན་ཆེ་ཨ་ནི། ད་ང་གཅིག་པོ་མ་ཤི་ནས་ཡོན་ཏན་མེད་མེད་འདུག་ཟེར། ད་ང་རང་ཉམ་ཆུང་ཆེ་ཆོས་སྒྲུབ་མི་ཤེས། ཞབས་ཕྱི་ཡག་པོ་ཞུས་གཙང་མ་བྱས་འདི་ཡིན་རོ་ལས་རྒྱུ་འབྲས་འདྲ་ཆེ། ལ་འོང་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 ཆོས་ཀྱི་ད་འདི་ཁོ་འདི་རོ་བྱིན་རླབས་འགྲོ་བྱེད་རོ། རྒྱུ་འབྲས་ཉིན་མོ་འདུག་ལ་འོང་ལ་འོང་ལ་འོང། ལོས་ལོས། བསམ་འདུག་ང་ལ་ཡིན་ད་ཡིན་ཡིན་ད་ཡིན་ཡིན་ད་ཡིན། དགུང་ལོ་ག་ཚོད་ཕེབས་ཟེར་ལ་ད་ད། ད་ལོ་84ཙམ་ཡིན་འགྲོ། འདི་སྦྲུལ་ལོ་རེད་ག་ཚོད་རེད་དེ། ད་84ཡིན་གྱི་རེད་ད་ལ། ང་ཕྱི་ར་དང་། འདི་འདྲ་ཡེ་རེད་ཟེར་གི་འདུག་ང་ཐད་ཀ་ཤེས་མེད་བོད་ཡིན་བོད་ནས་སེང་ལྡེའུ་ལ་ལོ་25རེད། ཨོ་གཞོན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 ་རེད་ད། གཞོན་གཞོན་རེད། ཅ་ལག་ཁུར་ན་ཤུགས་ཆེན་པོ། དཔེ་ཤུགས་ཆེན་པོ་རོ། ད་བོད་མི་ཤུགས་ཆེན་པོ་འདུག་ཨ་མ་འོ་རེད། ལོས་ལོས། ཨ་མ་དགེ་འདུན་ར། ལོས་ལོས་ལོས། ཨོ་ལོས་ལོས། ད་གཉེན་སྤུན་མེད་དེ་བསོད་སྙོམས་རེད་ད་བར་དུ་ད་སོར་ལྡན་དེ་ནས་བསོད་སྙོམས་མ་རེད་དེ། དེ་ད་ཐ་ཆལ་སོང་། ལོས་ལོས། ད་སྐུ་གདུང་གཡོག་ཤི་ན་ཡག་པོ་ར། རེད་རེད་རེད། ད་སླེབས་ཐུབ་ས་མ་རེད་ཆོས་མང་པོ་ཞུས། ད་བསྙེན་པ་འདོན་ད་དེ། ལོས་ལོས་ལོས་ལོས། ལོས་སོ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ།